ཅིག་ཚིག་པ་ཟ་ཡོང་དུས་ཁོག་པ་ནང་ལ་མ་ཆོད་ཅིག་ང་དེ་བས་ཆེན་པོ་ཅིག་ང་བསམ་པ་དེ་ང་རང་རང་ཞེ་པོ་ཅིག་ཡོང་རྒྱུ་ཡོད་རེད། དེ་དུས་ང་དེ་ག་འདྲའི་རབ་ཅིག་འདུག་ལྟ་དགོས་ཡ། ང་དེ་མགོ་དང་ལག་པ་ཕྱི་ད་ལྟ་ཡོད་མ་རེད། དེ་ནས་བས་ཧྲང་ཧྲང་པ་ཅིག་ཡོད་རེད། སུ་གང་ལ་རག་མ་ལས་པ་དབང་ཆེན་པོ་ཅིག་དེ་ག་འདྲའི་མཛེས་ཀྱི་འདུག་ལྟ། ཡང་དགའ་པོ་ཅིག་བསྟོད་ར་གཏོང་དགའ་དུས་ག་འདྲ་འདུག་ལྟ། ཡང་སྨད་ར་གཏོང་ཚིག་པ་ཟ་དུས་ག་འདྲ་འདུག་ལྟ། ཁོ་གཉིས་གཅིག་པ་ཡོད་རེད། དེ་ཡག་པོ་བས་ངོས་འཛིན། ཨ་ལི་ཡོད་མ་རེད་མ་ལབ་བྱས། མ་བསམ་པ་བྱས། ད་ཡག་པོ་ཅིག་ངོས་འཛིན་དེ་བས་གནད་འགག་དེ་དགག་བྱ་དེ་ཡག་པོ་ཅིག་ངེས་དགོས་རེད། ད་དེ་ཡར་བཞག་ཡོང་དུས་ང་མེད་ད་ནི་རེ་ཞིག་འདུག་བསམ་ཡག་ཡོད་མ་རེད། ང་དང་ཁོ་གཉིས་ཁ་ཁ་ཕྱེ་གི་མ་རེད། སྟོང་པ་ཉིད་མ་རྟོགས་པའི་རིང་ལ་ཐ་སྙད་ཀྱི་ང་དང་རང་བཞིན་གྲུབ་པའི་ང་གཉིས་ཁ་ཁ་རྩ་ནས་ཕྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་རང་རེད། ད་ང་དེ་དེ་འདྲ་ཅིག་འདུག་བསམ། ད་ང་དེ་ལ་བས་སུ་ལ་རག་ལས་ཀྱི་ཨ་འདུག་སུ་ལ་ལྟོས་དགོས་ཀྱི་ཨ་འདུག་དུ་སུ་ལ་ཡང་མ་བརྟེན་པ་སུ་ལ་ཡང་རག་མ་ལས་པ་རུ་གཅིག་པའི་རང་རང་ཅིག་ཡོད་རེད། ཡོད་ནི་ཡོད་ཤག་ཅེས་ད་ཁོ་ཡོད་པ་གཞི་བཞག་ད་ཁོ་བཙལ་དགོས་རེད། དེ་ག་པར་འདུག་བཙལ་ནས། དེ་གནས་བཞི་ཡི་སྒོ་ནས་དཔྱོད་པ་བྱས་ནས་ལས་སླ་པོ་ཡོད། ཐོག་ངས་སྟོང་ཉིད་ཐོག་མར་སྒོམ་སྟངས་བཤད་ཀྱི་ཡོད། ད་ད་ལྟ་འདི་ཡི་གེ་གསུམ་གྱི་དོན་དག་རྩ་ལ་བཤད་ཀྱི་ཡོད་མ་རེད། ཨ་ནི་འོ་དེ་སུ་ལ་ཡང་རག་མ་ལས་པ་རང་དབང་ཅན་ཅིག་ཡོད་ཡིན་ཙང་། སྤྱིར་བཏང་ཡོད་པའི་གཞུག་གུ་དེ་གཅིག་ཐ་དད་གང་རུང་ཡོད་དགོས་རེད། ཤེས་བྱ་ཐམས་ཅད་སུ་འདྲ་གཅིག་ནས་ཡང་ན་གཅིག་ཡིན་དགོས་རེད། ཡང་ན་ཁག་གཉིས་གསུམ་ཡན་ཆད་ཀྱི་ཐ་དད་ཡིན་དགོས་རེད། ཡང་ན་གཅིག་པ་ཡིན་དགོས་རེད། དེ་སྤྱིར་བཏང་གི་ཁྱབ་པ་དེ་ཡིན་དགོས་རེད། དེ་ཡིན་ཙང་ཡོད་ན་གཅིག་དང་ཐ་དད་གང་རུང་དུ་ཡོད་དགོས་ཚར་ནི་མེད་པ། ད་ཡོད་ཕྱིན་ཆད་ཕུང་པོ་དང་གཅིག་དང་ཕུང་པོ་དང་ཐ་དད་གང་རུང་དུ་ཡོད་དགོས་རེད། དེ་མེད་ན་མེད་འགྲོ་རེད་ད། ཨིན་སྲིད་པའི་ང་རང་རང་པ་དགག་བྱའི་ང་ད་དགག་བྱ་ཟེར་གི་རེད་བ། དགག་བྱའི་ང་དེ་བས་སེམས་ལ་ཉར་ནས། ད་དེ་ཕུང་པོ་ལྔ་དང་གཅིག་ཨ་འདུག་ཐ་དད་དུ་གཅིག་ཏུ་ཡོད་ན། ཕུང་པོ་ལྔ་ཡོད་པ་ནང་བཞིན་ཁོ་ལྔ་ཡོད་དགོས་རེད། ལྔ་ཡོད་མ་དང་གཅིག་ལས་བཞག་གི་ཡོད་མ་རེད། ཕུང་པོ་ལ་ལྔ་ཡོད་རེད། ད་ག་ནང་བཞིན་གཟུགས་ཀྱི་ཕུང་པོ་དང་གཅིག་ཏུ་ཡོད་ན་གཟུགས་ཀྱི་ཕུང་པོ་དེ་ལ་ཆ་ཤས་ཕྱེ་ན་མགོ་ལག་པ་རྐང་པ། ཨ་ནི་ད་ག་ནང་བཞིན་གྱི་ཆ་ཤས་མང་པོ་ཕྱེ་འོང་དུས་ཡན་ལག་ཉིང་ལག་མང་པོ་ཅིག་ཕྱེ་རྒྱུ་ཡོད་རེད། ཁོ་ལ་ཕྱེ་ཡ་ཡོད་མ་རེད། ང་རང་པ་གཅིག་མ་གཏོགས་ཡོད་མ་རེད། དེ་རང་དབང་ཅན་ཅིག་རེད། ད་ཕུང་པོ་དང་གཅིག་མ་རེད་བསམ་ཐག་ཆོད་འོང་གི་རེད། ད་ད་ག་ནང་བཞིན་གཟུགས་དང་གཅིག་མ་ཡིན་ན་ཚོར་བ་དང་གཅིག་ཡ་རེད། ཚོར་བ་ལ་བདེ་སྡུག་བཏང་སྙོམས་གསུམ་རེད། འདུ་ཤེས་ལ་ཡང་ད་ག་ནང་བཞིན་འདུ་ཤེས་དྲུག་འདུ་ཤེས་ཀྱི་ཚོགས་དྲུག་འདུ་བྱེད་ལ་ཡང་ལྡན་མིན་འདུ་བྱེད་དང་མཚུངས་ལྡན་གྱི་འདུ་བྱེད་གཉིས། ད་ཕུང་པོ་གང་ག་པའི་ཞུ་དག་བཏང་ཡོང་ནས་ཁོ་ཡོད་མ་རེད། ད་ཕུང་པོ་དང་གཅིག་ཏུ་མེད་ན། ཕུང་པོ་གང་ག་ལོ་ཤེས་དགོས་རེད་དེ། ཨ་ལི་ཕུང་པོ་གང་ག་ཤེས་ཀྱི་མེད་པ་ང་ཚོས། So, he's gonna say གཅིག་ཏུ་མ་གཏོགས་གསུང་མི་དགོས། དཔེ་དེ་འདྲ་རེད་གསུངས་ཤག་དེ། ཕུང་པོ་དང་གཅིག་ཡོད་ན་ཕུང་པོ་ལྔ་ཡོད་ནང་བཞིན་ང་དེ་ལྔ་ཡོད་དགོས་རེད། ཡང་ན་དེ་ནི་མེད་ཡོད་མ་རེད། གཅིག་རེད། ཡང་མིན་ན་ང་གཅིག་ལས་མེད་པ་ནང་བཞིན་ཕུང་པོ་ལྔ་པོ་དེ་གཅིག་ཡོང་དགོས་རེད། དེ་ཡང་མ་རེད། ཕུང་པོ་ལྔ་ཡོད་དེ་རེད། ད་ཕུང་པོ་དང་གཅིག་ཏུ་མི་འདུག་བསམ་པའི་བློ་ཐག་མ་ཆོད་དགོས་པ་དང་བརྟག་དཔྱད་བྱས། ད་འོ་ན་ཁ་ཁ་ཡོད་དགོས་རེད་ཡ། ཁ་ཁ་ཡོད་ན། ད་དང་པོ་ང་ངོས་འཛིན་པ་དེ་དགག་བྱ་ངེས་པའི་གནད་ཅེས་པ་རེད། གནད་འགག་གཅིག་དེ་རེད། ད་ཡོད་ན་གཅིག་ཐ་དད་གང་རུང་དུ་ཡོད་དགོས་པ་དེ་མེད་ན་མེད་ཐབས་ཡོད་ཐབས་མེད་ཟེར་ཡ་དེ་ཁྱབ་པ་ངེས་པའི་གནད་རེད། ཡོད་ན་གཅིག་ཐ་དད་གང་རུང་དུ་ཡོད་པས་ཁྱབ་པ་རེད། གཉིས་རེད། ཁྱབ་པ་ངེས་པའི་གནད་རེད། ད་ད་ལྟ་ཕུང་པོ་ལྔ་དང་གཅིག་ཏུ་ཨ་འདུག་མི་འདུག་ཟེར་ཏེ་གཅིག་ཏུ་མི་འདུག་བསམ་བློ་ཐག་ཆོད་ཡ་དེ་བདེན་པའི་གཅིག་བྲལ་གྱི་གནད་རེད། ད་ཕུང་པོ་ལྔ་དང་གཅིག་ཏུ་མེད་པ་ཐག་ཆོད་སོང་ད། ཁ་ཁ་ཨ་འདུག་ཟེར་འོས་ཡོད་མ་རེད་པ། དེ་མ་གཏོགས་ཐབས་ཡོད་མ་རེད། ད་འོ་ན་པའི་མགོ་ནས་དེའི་བར་དུ་ཤ་ཁྲག་རུས་པ་པགས་པ་དང་བཅས་པ་ཚང་མ་ཕར་བཞག་གཟུགས་ཀྱི་ཕུང་པོ་རེད་ཡ། དེ་ཕར་ཞོག་ད་ད་ག་ནང་བཞིན་བདེ་སྡུག་བཏང་སྙོམས་མྱོང་ཡ་གང་ག་ལ་ཚོར་བའི་ཕུང་པོ་རེད། དེ་ཕར་ཞོག་ཨ་ནི་པའི་གཅིག་གཟུགས་སྒྲ་དྲི་རོ་རེག་བྱ་ཧ་གོ་ཡག་གི་སེམས་དེ་ནི་པའི་སེམས་དང་མཚུངས་པར་ལྡན་པ་འདུ་ཤེས་དེ་འདི་དེ་རེད་བསམ་པའི་ཤེས་པ་དེ་འདུ་ཤེས་ཀྱི་ཕུང་པོ་ཕར་བཞག་སེམས་དེ་ནི་རྣམ་ཤེས་ཀྱི་ཕུང་པོ་རེད་ཕར་བཞག་ཕུང་པོ་ལྔ་ཕར་བསྲེས་ཚར་སོང་ད་ཁོ་ལྷག་དགོས་བསྟན་རྒྱུ་ཡོད་ཡོད་མ་རེད། དེ་གནད་འགག་ཐིག་པོ་ཡག་པོ་བྱས་ན་ཕུང་པོ་ལྔ་ཕར་བཞག་ཚར་སོང་ཁོ་ཡོད་མ་རེད། ད་བརླག་འགྲོ་གི་རེད། ནང་ཐིང་སུ་བརླག་འགྲོ་གི་རེད། So after བསྒྲུབ་བྱ་རྟོགས་ཡོང་གི་རེད། དེ་ང་རང་ཚོའི་པའི་ད་དབང་པོ་རྟུལ་པོ་ང་དང་ང་ཞེས་བྱ་བ་གི་པའི་སྟོང་ཉིད་སྒོམ་སྟངས་ཀྱི་པའི་དྲག་ཤོས་ཀྱི་ཤོས་འདི་རེད། གཅིག་དུ་བྲལ་གྱི་གཏན་ཚིགས་ཟེར་ཡ་ཅིག་འདི་ལ་ཁྱབ་པ་ངེས་པའི་གནད་དགག་བྱ་གནད་བཞི་ཚང་བའི་སྒོ་ནས་བརྟག་དཔྱད་བྱེད་ཡ་དེ།